བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ཚེས་27ཉིན་ཨ་རིའི་ལོས་ཨན་ཇེ་ལེས་ཁུལ་དུ་ས་གནས་བོད་མི་ཚོར་མཇལ་ཁ་དང་བླང་དོར་བཀའ་སློབ་གནང་སྐབས། བོད་མི་ཚོས་ཡ་རབས་དགོས་པ་དང་། རང་མི་རིགས་ཀྱི་ཆོས་དང་སྐད་ཡིག་ལ་དོ་སྣང་དགོས་པའི་ཐོག་བོད་པའི་འགན་ཚང་མས་འཁུར་དགོས་པའི་སྐོར་ལ་བཀའ་སློབ་གནང་སོང་། དེ་ཡང་ད་རེས་ཕྱི་ཚེས་27ཉིན་གྱི་ཞོགས་པ། ས་གནས་ཀྱི་བོད་པ་ཚོ་སྔ་ས་ནས་མཇལ་ཁ་གནང་ཡུལ་གྱི་གསོལ་མགྲོན་ཁང་གི་ཚོགས་ཁང་ནང་ཕེབས་འདུག་ལ། མཇལ་ཁ་ཞུ་མཁན་ཚོར་ས་གནས་བོད་པའི་སྤྱི་མཐུན་ཚོགས་པའི་རྒྱུན་ལས་དང་། བདེ་སྲུང་མི་སྣས་མིང་ཐོ་དང་བཅས་པ་ཞིབ་བཤེར་ནན་པོ་གནང་གི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་ཁང་དུ་ཞབས་སོར་འཁོད་མཚམས་སུ། ས་གནས་ཀྱི་བོད་པའི་སྤྱི་མཐུན་ཚོགས་པའི་ཁོངས་སུ་ཡོད་པའི་བོད་ཡིག་འཛིན་གྲྭའི་སློབ་མ་ཚོས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་བསུའི་དགའ་སྟོན་གྱི་གསུང་བཤད་ཕུལ་ཞིང་། ལྷོ་ཁ་ལི་ཧྥོ་ནི་ཡའི་བོད་པའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་རྡོ་རྗེ་ལགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་ཀྱི་ཕེབས་བསུ་གནང་རྗེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་དབུ་འཛུགས་གནང་སོང་། ད་ཁྱེད་རང་ཚང་མ་ལ་ཤེས་གསལ་རེད། ད་དང་པོ་དེ་ད་ང་རང་ཚོ་ད་ལོ་མང་པོ་ཅིག་ངོ་ཤེས་པ། ད་གྲོགས་པོ་དེ་དུས་ཐུག་ཡག་གོ་སྐབས་བྱུང་བ་རེད། ཞེ་དྲག་དགའ་པོ་བྱུང་། ད་ཁྱེད་རང་ཚོ་མང་པོ་ཅིག་ད་དགའ་པོ་དགའ་པོ་ཆགས་བྱས། ག་ད་མི་ཚེ་མང་བ་ད་རྫོགས་པའི་བཟོ་ཅིག་རེད། ང་རང་ཆ་བཞག་ནས་ཐོག་མ་བཙན་བྱོལ་དུ་འབྱོར་བའི་ཁ་ཐུག་ལ་ལོ་24རེད། ད་ལོ་79འི་མཚམས་ལ་འགྲོ་བསྡད་ཀྱི་ཡོད་རེད། ང་རང་ཚང་མ་ལོ་ད་རྒས་འགྲོ་གི་ཡོད་རེད། རེད་དེ་ཡིན་ནའི་ང་རང་ཚོ་བོད་མི་རིགས་མི་རབས་འདིས་ཅིག་བོད་ཀྱི་ད་ལོ་རྒྱུས། དངོས་གནས་དྲང་གནས་ཀྱི་བོད་སྐད་གཉན་འཕྲང་ཞེ་པོ་ཅིག་གི་ད་དུས་སྐབས་དེ་ང་ཚོའི་མི་རབས་འདིས་བོད་མིའི་ཞབས་འདེགས་གང་འཚམ་བསྒྲུབས་ཡོད་རེད། གཙོ་ཆེན་གཞིས་ལུས་རྒྱ་ཆེ་མི་མང་འདིའི་འདི་ད་ཧ་ལས་པའི་ད་སྙིང་སྟོབས། སོ་སོའི་ད་ཆོས་དང་རིག་གཞུང་ལ་དགའ་ཞེན་ད་ཧ་ལས་པ་རེད། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཞུ་བར་བཅར་མཁན་མི་300ལྷག་ཙམ་ཕེབས་ཡོད་པའི་ཁོངས་སུ་བོད་པ་གཙོ་བོར་གྱུར་པའི་སོག་པོ་དང་། དེ་མིན་མི་རིགས་འགའ་རེ་ཕེབས་འདུག་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། བོད་པ་ཚོས་ཡ་རབས་སྤྱོད་བཟང་བྱ་རྒྱུ་ཧ་ཅང་གལ་ཆེན་པོ་ཡིན་ཞིང་། ལྷག་པར་དུ་བོད་པའི་གཞོན་སྐྱེས་ཚོར་ཡ་རབས་སྤྱོད་བཟང་གི་བག་ཆགས་ཡག་པོ་ཞིག་བཞག་དགོས་པ་དང་། དེ་བཞིན་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ལུགས་ལས་སེམས་ཀྱི་རྣམ་གཞག་ལ་ཚན་རིག་པའི་ཁྲོད་ནས་དོ་སྣང་ཡོད་པར་བརྟེན། འདི་རྣམས་ཚང་མ་བོད་ཡིག་ཐོག་ཁ་གསལ་པོ་ཡོད་དུས། ཚང་མས་བོད་སྐད་ཡིག་ལ་གཅེས་འཛིན་དགོས་པ་གསུངས་སོང་། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆོས་ཚོགས་ཡོད་པ་ཁག་ཤེས་ཡོན་གྱི་ལྟེ་གནས་ཤིག་ཆགས་དགོས་པའི་སྐོར་ལ་མུ་མཐུད་བཀའ་གནང་བར། དེ་ནས་ང་ཚོ་དེ་ལྟ་བུའི་ཆོས་ཚོགས་ཁག་དེ་འདྲ་ཡོད་པ་དེ་དེ་མི་ཁྱེད་རང་ཚོས་ཧུར་ཐག་བྱེད་ཀྱི་ཡོད་རེད། ཐུགས་རྗེ་ཆེ་ཟེར་གྱི་ཡིན། ད་གཟབ་གཟབ་བྱས་ཏེ་གལ་ཆེན་པོ་འདུག་སྤུས་དག་པོ་བྱས་ཏེ་དཔེ་གལ་ཆེན་པོ་རེད། ཆོས་ཚོགས་ཀྱི་མིང་ཞིག་གིས་ཨ་ནི་དངུལ་བསྡུ་གསོག་བྱས་སོ་རུ། དེ་འདྲའི་བཟོ་འདྲ་ཕྱིན་པ་ཡིན་ན་ཡག་པོ་ཡོད་མ་རེད། ཨ་ནི་ད་ག་ནང་བཞིན་གྱི་ཐུབ་ན་ཆོས་ཚོགས་ཚོ་སངས་རྒྱས་པའི་གཞུང་གི་ནང་ལོགས་ལ་དངོས་གནས་ཨ་མདའ་ངས་བཤད་མ་ཐག་པ་ནང་བཞིན་གྱི་གང་ལྟར་སྤྱིའི་འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་ཡོད་བསྡད་པའི་ཅིག་སེམས་ཁམས་རིག་པའི་སྐོར་དེ་ཚོའི་གྲས་ཕྱུག་པོ་ཞེ་པོ་ཞིག་ཡོད་བསྡད་པ་ད་འདི་ང་ཚོ་ཆོས་ཚོགས་རུ་ག་པར་ཡོད་པ་ཡིན་ནའི་འདི་གི་ཅིག་འདོན་པ་འདོན་བསྡད་ཡ་བཟོ་འདྲ་དང་ཅིག་ཁྱུག་ཁྱུག་སྒོམ་རྒྱབ་བསྡད་ཡ་བཟོ་འདྲ་འདི་གཅིག་པོ་མ་ཡིན་པ། ཆོས་པ་ཚོས་ད་ལྟ་ཆོས་ངོ་སྤྲོད་བྱེད་ཡ་དང་སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱེད་ཡ་དང་ཨ་ནི་དེ་དང་འབྲེལ་བའི་ཅིག་དཔྱད་འཇོག་ཟུང་འབྲེལ་གྱི་སྒོམ་རྒྱག་ཡ་འདྲའི་སྐོར་ཡོང་འགྲིག་པ་རེད། ད་སྤྱིར་ད་སེན་ཊར་འདི་གི་ཆོས་ཚོགས་ཀྱི་སེན་ཊར་འདི་གི་གང་ལྟར་ཅིག་མི་སྤྱི་ལ་ཡང་ཕན་ཐོགས་ཡོང་ཐུབ་ཡ་ཅིག་སངས་རྒྱས་པའི་གཞུང་གི་ནང་ནས་སེམས་ཁམས་རིག་པའི་སྐོར་ཡོད་པ་དེ་ཚོའི་གྲས་དེ་ཅིག་ཕར་ཚུར་བགྲོ་གླེང་བྱེད་ཡ་དང་། ཨོ་ཆེ་ནས་འཛིན་གྲྭའི་རྣམ་པ་རུ་ཚོགས་བྱས་ཁོ་ཤེས་ཡོན་གྱི་ལྟེ་གནས་ཅིག་རྣམ་འགྱུར་ཐོན་ཐུབ་པ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ཤེས་སོང་ཨ། དེ་བོད་པའི་སེན་ཊར་ཞིག་ཡོད་རེད། ཨ་ནི་སྨོན་ལམ་རྒྱག་མཁན་དེ་ཕྱིན་པ་ཡིན། སྨོན་ལམ་རྒྱག་མཁན་བྱས་པ་ཡིན་ནའི་འདི་བར་ཕྱིན། ཨ་ནི་དགེ་འདུན་པ་ཚོ་མཉམ་དུ་ལ་ཆུ་ཚོད་1་2་བྱས་ནས་ཕ་གི་མཉམ་དུ་བསྡད། འདི་གཅིག་པོ་མེད་པ་བྱས། ཆོས་དད་ཡོད་མཁན་ཚོའི་ཐོག་ལ་ཡང་ཁོང་ཚོས་གཅིག་ག་ཚོད་རེད་ཕ་གི་དགོས་མཁོ་སྒྲུབ་སྟངས་རུ་གཅིག་བྱས། དམིགས་བསལ་ཆོས་དད་མཁན་མེད་དེ་ངས་གཅིག་སེམས་ཁམས་རིག་པའི་སྐོར་ལ་དོ་སྣང་ཡོད་མཁན་ཚོ་ལ་ཡང་དེ་དང་འབྲེལ་བའི་ཤེས་ཡོན་རང་གི་ད་འདུ་ཤེས་ཀྱི་ཐོག་ནས་ཨེ་ནས་ཅིག་གི་བགྲོ་གླེང་བྱེད་ཡག་དང་ཅིག་གོ་བསྡུར་བྱེད་ཡག་དེ་འདྲའི་ཆ་རྐྱེན་ཡོད་པའི་བཟོ་ཞིག་ནུས་པ་ཡོད་བསྡད་པའི་བཟོ་ཞིག་དེ་ངེས་པར་དུ་ཁྱེད་ཚོ་དགོངས་པ་བཅངས་ཤེས་སོང་ཨ། དེ་ཅིག་ལབ་སྙིང་འདོད་བྱུང་། དེ་བཞིན་བོད་ཀྱི་གནད་དོན་སེལ་རྒྱུའི་ཐད་ གཉིས་ཕན་གྱི་དབུ་མའི་ལམ་གྱི་ཐོག་ནས་འབད་བརྩོན་གནང་གི་ཡོད་པར་བརྟེན། རྒྱ་མི་རིགས་དགྲ་བཟོས་པ་ལས་གཉེན་དུ་འགྱུར་ཐུབ་ན་དགེ་མཚན་ཡོད་པའི་སྐོར་ལ་ངོ་སྤྲོད་གནང་སོང་། རྒྱ་མི་རིགས་ང་ཚོ་དགྲ་བཟོས་པ་ལས་རྒྱ་མི་རིགས་ང་ཚོ་གཉེན་ལ་བཀུག་ཐུབ་པ་བྱུང་ན་དེ་ཡག་གི་རེད་བ། ད་ཨ་ད་བར་དུ་ང་ཚོ་དབུ་མའི་ལམ་ལ་ཕྱིན་པའི་རྐྱེན་གྱིས་རྒྱ་རིགས་ནང་ནས་རྒྱ་རིགས་ནང་པ་དེ་དེ་ལ་ལྟ་ཅི་ནས་ཤེས་ཡོན་ཅན། རིག་རྩལ་པ། ད་ག་ནང་བཞིན་གྱི་གཅིག་གི་ལས་བྱེད་རྒན་ཡོལ་ཐོན་བསྡད་པ། མང་པོ་གཅིག་གིས་རྒྱ་ནག་གཞུང་གིས་ནོར་གྱི་འདུག་བོད་པའི་ཐོག་ནས་བསམ་བློ་བཏང་ཡ་དེ་དངོས་གནས་དྲང་གནས་ཀྱི་དཔེ་གཉིས་ཕན་ཞིག་བསམ་བློ་རེད་ཤག་ཟེར་ནས་རྒྱབ་སྐྱོར་བྱེད་མཁན་མང་པོ་ཆགས་འདུག་ག་དཔེར་ན་ད་འདས་པའི་ལོ་ཟླ་གཉིས་གསུམ་ཅིག་ནང་ལོགས་ལ་ཡ་རྒྱ་ཡིག་ནང་ལ་བོད་ཀྱི་གནས་ཚུལ་རྩོམ་སྒྲིག་བྱས་བཞག་པ། ཧ་ལམ་ང་ཚོས་དོ་སྣང་བྱུང་བ་དེ་སྟོང་ཕྲག་གཅིག་དེ་ཚང་མ་ལོག་གིས་ང་ཚོ་དབུ་མའི་ལམ་ཟེར་དེ་རྒྱབ་སྐྱོར་བྱེད་ཀྱི་འདུག་བ། རྒྱ་ནག་གཞུང་གིས་མི་རིགས་ཀྱི་སྲིད་བྱུས་སྤྱི་དང་ལྷག་པར་བོད་ཀྱི་ཐོག་ལ་འཛིན་པའི་སྲིད་བྱུས་ལ་འོ་ད་རྩོམ་ཡིག་སྟོང་ཕྲག་གཅིག་ཡོད་པ་ང་ཚོས་དོ་སྣང་བྱུང་བ་དེ་ཚང་མ་ལོག་གིས་སྐྱོན་བརྗོད་བྱེད་ཀྱི་འདུག་དེ་བྱེད་མཁན་རྒྱ་མི་རེད། རྒྱ་རིགས་རྒྱ་ནག་ནང་ནས་བྱེད་མཁན་མང་པོ་བྱུང་ཤག་ཨེ་ནི་ཕྱི་སྡོད་རྒྱ་མིའི་ནང་ལོགས་ནས་བྱེད་མཁན་མང་པོ་བྱུང་ཤག་ས་དེ་དེ་དེ་ང་ཚོ་ཨ་ད་དངོས་གནས་དྲང་གནས་ཀྱི་ང་ཚོ་གཉིས་ཕན་ཟེར་ཡག་གི་ལམ་ཁ་དེའི་ཐོག་ནས་ཨེ་ནི་གྲུབ་འབྲས་ཐོན་ཡོང་གི་ཡོད་རེད། བྱས་ན་ད་རྒྱ་ནག་འགོ་ཁྲིད་ཚོའི་ནང་ལ་ཡིན་ནའི་ཅིག་དངོས་ཐོག་བདེན་འཚོལ་ཟེར་ཡག་གི་ལམ་ཁ་འདིའི་སྒང་ནས་བསམ་བློ་གཏོང་མཁན་འདི་ཚོ་གྲས་ཀྱིས་ད་གང་ལྟར་ང་ཚོས་ཨང་ད་འགྲོ་སྟངས་འདིའི་ཐོག་ལ་ཅིག་གང་ལྟར་ཅིག་གུ་ཤངས་ཅིག་མ་བྱས་ན་འགྲིག་ཡག་མེད་པའི་ཅིག་གནས་ཚུལ་ཅིག་ཡོང་བསྡད་ཀྱི་ཡོད་རེད། བསམ་ད་ག་འདྲ་ག་འདྲ་ད་འགྱུར་བ་ལམ་སང་ཅིག་ཚོད་ཐིག་པོ་བྱས་ནས་འདི་འདྲ་ཡོང་གི་ཟེར་ནས་བཤད་ཐུབ་ཡག་ཞིག་ཁག་པོ་རེད། རེད་དེ་ཡིན་ནའི་ཅིག་རིམ་པས་རིམ་པས་ཀྱི་འགྱུར་བ་ཅིག་ད་གཙོ་ཆེ་ཤོས་མི་མང་ནང་ལོགས་ནས་ང་ཚོ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་བྱེད་མཁན་ཤ་ཚ་བྱེད་མཁན་མང་པོ་ཞིག་ཐོན་ཡོང་དུས་ཙང་ནས་ཁོ་ཤུགས་རྐྱེན་ཅིག་དེ་ཐེབས་ཀྱི་རེད། འོ་དེ་གལ་ཆེན་པོ་རེད་ཤག་མཐར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། ཚང་མས་བོད་པ་སྤྱི་པའི་འགན་འཁུར་དགོས་པ་དང་། དཔལ་འབྱོར་ཡར་རྒྱས་བཏང་ནས། བོད་ནང་རོགས་སྐྱོར་ཐུབ་ན་ཡག་པོ་ཡོད་པའི་སྐོར་ལ་བཀའ་གནང་སོང་། བོད་སྤྱི་པའི་དོན་དག་མ་བྱེད་པ་བྱས། ད་ཤེས་ཡོན་ཐོག་ལ་ད་གཞོན་སྐྱེས་ཚོ་ཤེས་ཡོན་ཐོག་ལ་དོ་སྣང་བྱ་ཡ་དེ་དཔེ་གལ་ཆེན་པོ་རེད། ཡང་དུ་བ་གཅིག་ཚོང་གི་ལས་ཀ་བྱ་རོགས་དེ་འདྲ་གི་ཐོག་ནས་ཡང་ག་ལེ་ག་ལེ་གཅིག་མི་ལུས་ནས་ཆུང་ཆུང་འདི་བྱེད་ཐུབ་ཐུབ་ནས་ཡིན་གཅིག་བཟོ་བ་རེད་ཤེས་སོང་། པེ་ཤག་བཟོས་བྱས་ཤེས་སོང་། བི་ལི་ནེར་ད་ཁག་པོ་ཆགས་རེད། ད་ངས་ལ་མི་ལི་ནེར་འདི་ཆུང་ཆུང་ཆུང་འདི་བཟོ་ཐུབ་ན་སྔ་མོ་དེ་སྔ་བོད་ལ་ཡ་ར་བང་ཚ་སོང་ཟེར་ནས་ཨ་ནི་ར་སྒྲེང་དཔའ་མཛའ་ཚང་ཨ་ནི་ཚ་རོང་ཟེར་ནས་ཨ་ནི་གཞུག་གུ་ས་འདུ་ཚང་ཁོ་ཚོ་གཅིག་མི་ཚང་ཡང་གཅིག་ཚོང་རུ་སྐྱབས་བྱས་ཞིང་པ་གཅིག་པོ་སྐད་ཆ་མི་ཤེས་ཚོང་གི་ལས་ཀའི་ཐོག་ནས་ཡང་གཅིག་འབྱོར་ལྡན་རུ་གོ་རུ་བཟོ་ཐུབ་བྱུང་བ་རེད་བ། ད་ཙི་ཙང་ང་རང་ཚོའི་དཔལ་འབྱོར་དགོས་པ་རེད། དཔལ་འབྱོར་མེད་ན་འགྲིག་མ་རེད། དཔལ་འབྱོར་བྱུང་བ་དེ་ཡིན་དེ་བོད་ནང་ལ་ཡིན་ནའི་རེད། དེ་ནས་ཚུར་ཡིན་ནའི་རེད། དཔལ་འབྱོར་ཐོག་བྱུང་སོང་ན་ཨེ་ནི་ཅིག་གི་ཚིག་གོ་འདྲ་མི་འདྲ་རུ་གོན་ཅིག་རྒྱན་ཆ་འདྲ་མི་འདྲ་རུ་བཏགས་བྱས་ནས་ཆོས་སྐད་ཡོད་མ་རེད་དེ། རེད་ད། ཨེ་ནི་སྡུག་ས་ནས་བཤད་པ་ཡིན་ན་ཆང་ཨ་རག་ཚོད་མེད་འཐུང་། ཨེ་ནི་མ་ཅང་རྒྱབ། ཤོ་སྦག་རྒྱབ་བྱས་དེ་འདྲའི་གི་ཐོག་ནས་རྒྱན་པོ་འགྱེད་པའི་རྩེད་མོ་དེ་འདྲ་ཚོད་མེད་བྱས་རྩིས་བྱས་དེ་འདྲ་བྱས་པ་ཡིན་ན་དེ་འཕྲོ་བརླག་རང་རེད་ཤག་ཤེས་སོང་ཨ། དངུལ་བཟོ་བ་རེད། བཟོས་པའི་དངུལ་དེའི་ཐོག་ནས་སོ་སོ་དངོས་གནས་ཅིག་སྤྱི་པའི་དོན་དག་ལ་ཅིག་ཕ་གིའི་ཤེས་ཡོན་དང་ཅིག་ཡང་བོད་སྐད་བ་འདི་ཕྱི་རྒྱལ་ལ་ཡོད་མཁན་བོད་པ་དེ་འདྲ་ཨ་ནི་སུད་སི་ལན་དང་ཅིག་དུ་བ་ཡོད་དེ་ཁོང་ཚོ་ཁ་ཤས་ཀྱི་ཐོག་ནས་ཅིག་བོད་ནང་ལ་ཅིག་སོ་སོ་སོའི་གྲོང་གསེབ་ས་ཁུལ་ལ་ཡ་ཅིག་སློབ་གྲྭ་ཆུང་ཆུང་བཙུགས་ཡག་རེད་དེ་འདྲ། ཅིག་དེ་འདྲས་ཡང་ཕྲན་བུ་ཕྲན་བུ་བྱེད་ཀྱི་འདུག་བ། ཅིག་ད་ག་ནང་བཞིན་གྱི་ཅིག་དགོན་པ་དེ་འདྲས་ནང་ལ་ཡ་སྨན་ཁང་དེ་འདྲས་བཙུགས་བྱས་ཅིག་རྒྱ་སྨན་དང་བོད་སྨན་གཉིས་ཆར་ལོ་གཏོང་ཡག་ཡོད་པ་དེ་འདྲས་ཡང་ལས་ཀ་དེ་འདྲས་བྱེད་ཀྱི་འདུག་བ། དེ་ཚོ་ནི་དཔེ་གལ་ཆེན་པོ་རེད། ད་རེས་ཀྱི་མཇལ་ཁ་འདིའི་ཐོག་ལྷོ་ཁ་ལི་ཧྥོར་ནི་ཡའི་བོད་པའི་སྤྱི་མཐུན་ཚོགས་པ་ནས་ཐུགས་འགན་བཞེས་པ་ཞིག་ཡིན་དུས། མཇལ་ཁའི་གྲ་སྒྲིག་སྐོར་ལ་ཚོགས་གཙོ་བསྟན་འཛིན་རྡོ་རྗེ་ལགས་ནས་ངོ་སྤྲོད་གནང་བར། ད་དེ་རིང་དེ་ག་རེ་ཞུ་དགོས་རེད། ང་ཚོ་ཚོགས་ཁང་འདི་གི་རྒྱ་ཁྱོན་དེ་མི་250་མ་གཞི་འདི་ལྷག་ཤོང་ཆོག་གི་མི་འདུག་དེ་འདྲའི་བཟོ་དུས་སྒང་ལ་ཡ་ཨ་ནི་སྔ་ས་ས་ནས་མིང་ཐོ་སྔོན་ལ་ཡ་ལེན་བྱས་གསང་བའི་ལས་ཁུངས་མི་ལ་ཡ་ཕུལ་དགོས་དགོས་དེ་གས་ཚང་མ་ཞུ་ཞིབ་བཤེར་བྱས་བྱས་ད་འདིའི་ནང་ཚོགས་ཁང་དེ་ལ་གཞི་བཞག་ནས་མ་གཏོགས་བོད་མི་མང་པོ་ཞེ་པོ་ཅིག་ད་ལྟ་ཕེབས་འདོད་ཡོད་རེད་དེ་ཕེབས་ཐུབ་མི་འདུག་གང་ཟེར་ན་འདི་ཚོགས་ཁང་གི་རྒྱ་ཁྱོན་བྱས་བྱས་ཁྲིམས་གཞི་བྱས་བྱས་འགྲིག་གི་མི་འདུག་རེད་བ། ཐུགས་ཕམ་ཞེ་དྲག་ཡོད་རེད་དེ་ཡིན་ནའི་ད་ང་ཚོ་ག་རེ་ཟེར་དེ་ལ་ཡ་གལ་ཆེ་ཡ་ཞིག་མི་འདུག་དེ་ད་སྤྱིར་བཏང་ང་ཚོ་ལྷོ་ཀ་ལི་ཧྥོར་ནི་ཡ་ལ་ཡ་ན་ནིང་ རིང་ཨ་ནི་མི་འབོར་ཞིབ་བཤེར་བྱས་ནས་ཨ་ནི་བོད་མི་ཆེ་འབྲིང་བསྡོམས་ནས་286་རེ་ཅིག་འདུག་ལ་རེད་བ། ང་ཚོའི་ཐོའི་ནང་ལ། ད་རེད་དེ་དེ་རིང་དེ་མཇལ་ཁ་ཆིབས་བསྒྱུར་གནང་སྟངས་བྱེད་དུས་ག་སའི་འོག་ནས་མང་པོ་ཞིག་དོན་གནང་གི་འདུག་བྱེད་དུས་ག་ལ་ངས་ཚོད་རྒྱག་དུས་ཕལ་ཆེར་བོད་པ་400་ཙམ་ཞིག་ཡོད་པ་འདྲ་བསམ་དྲན་གྱི་འདུག་ཚོད་དཔག་ཞུས་པའི་ནང་ལ་རེད་བ། ད་ད་ག་རང་བྱེད་ཡིན་ལོ། ཨ་རིའི་གྲོང་ཁྱེར་ལོས་ཨན་ཇེ་ལེས་ནས་སྒྲོལ་དཀར་གྱིས།